ལགས་སོ། ད་དེ་ད་ལྟ་བོད་དོན་གླེང་སྟེགས་ཁང་ནས་འབོད་སྐུལ་གནང་བ། བོད་དོན་གླེང་སྟེགས་ཁང་ནས་འབོད་སྐུལ་གནང་བ་ནང་བཞིན་བྱས། ཨ་ནི་ད་ལྟ་དེའི་གཙོ་སྐྱོང་རྒན་ལྡེ་མིག་མཆོག་དང་། དེ་ནང་བཞིན་ཚོགས་གཙོ་ཚོགས་གཞོན། ཨ་ནི་ཀྱི་ལམ་སྟོན་པ་དང་སློབ་སྟོན་པ། དེ་ག་ནང་བཞིན་དེའི་རྒྱུན་ལས་རྣམ་པ་ཚང་མས་ད་ལྟའི་ངའི་ལོ་རྒྱུས་ཆ་ཚང་ཞིག་མ་ཉན་བསྡད་པའི་སྐབས་ལ་དཔེ་མི་སྲིད་དེ་འདུག་དེའི་སེམས་ནང་ནས་དགའ་བ་སྐྱེས་འགྲོ་ཞིག་འདུག་སྤྱི་པའི་འགན་ཁུར་ཆེན་པོ་ཞིག་བཞེས་ཡོད་པ་དེ་དཔེ་མངོན་གསལ་དོད་པོ་དེ་འདྲ་ཞིག་རེད་ཤག་ཨ་ནི་ཁ་སང་དེ་ད་ལྟ་ཨ་ཅག་བདེ་ཆེན་ལགས་ཀྱིས་འདུག་ཞིག་ནས་ང་ལ་ཡང་རེ་འདུན་ཞིག་གནང་སོང་། དེ་བྱེད་ཐུབ་རེད་པས་ད་དེ་སྤྱི་བཏང་བྱེད་པའི་ནང་ངས་ད་ང་རང་གིས་ལྕོགས་མ་ལྕོགས་ཀྱི་ཆ་ཅིག་རེད་མ་གཏོགས་དེ་ངེས་པར་དུ་གལ་ཆེན་པོ་ཞེ་པོ་ཞིག་མཐོང་བསྡད་འདུག་ང་ཚོ་སྤྱི་པའི་འགན་འཁྱེར་མཁན་སུ་ལ་བརྗོད་པ་ཡིན་ནའི་འོ་དེ་ལ་ཡང་རམ་འདེགས་ཞུ་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་མཐོང་འདུག་ངས་རྣམ་པ་ཚོ་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་ག་ནང་བཞིན་བྱས་ནས་ད་དེའི་ཐོག་ལ་ཡང་ཅིག་ག་རེ་གསན་མཁན་ཚང་མ་ལོ། དེ་ད་ལྟ་བོད་དོན་གླེང་སྟེགས་ཁང་གི་ད་གཏམ་བཤད་གསན་མཁན་ཚང་མ་ལོ་ལ་ངས་ཅིག་སྙིང་ཐག་པ་ནས་ཨ་ལས་འཚམས་འདྲི་ཐུགས་ཞུ་གི་ཡོད། ད་དེ་ནས་ད་ལྟ་བརྗོད་གཞི་བྱས་པ་ཡིན་ན་ནང་ཆོས་དང་ཚན་རིག་གི་བར་གྱི་འབྲེལ་ལམ་ད་མཐུན་པའི་ཕྱོགས་ག་འདྲ་ཡོད་རེད། དེའི་སྐོར་ཅིག་རེད་ཤག་ད་དེ་ལ་དང་པོ་འདི་ཞུ་འདོད་བྱུང་སོང་། ད་ལྟ་ཚན་རིག་པའི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཚན་རིག་གི་ད་ཚན་རིག་པའི་ནང་ལོགས་ནས་ཀྱི་སྙན་གྲགས་ཆེ་ཤོས་རུ་གཅིག་དེ་ཨལ་བར་ཨིན་སི་ཊན་ཆགས་ཀྱི་ཡོད་རེད། ཨལ་བར་ཨིན་སི་ཊན་དུས་རབས་བྱས་པ་དུས་རབས་20གི་ད་20ནང་ཆགས་འདུག་ཨ་ནི་ཁོང་གིས་གསུང་ཡས་ལ་ད་ཁོང་གིས་ད་ལྟ་འདི་སྤྱིར་བཏང་ཚན་རིག་དངོས་ཁམས་ཚན་རིག་ཐོག་ནས་ཕི་ཟིག་སི་ཞུ་རེད་བ། དངོས་ཁམས་ཚན་རིག་ཐོག་ནས་བསམ་གྱིས་མི་ཁྱབ་པའི་དེ་འདྲ་ཞིག་ཕེབས་ཡོད་རེད། ཡིན་ན་ཡང་འགྲོ་བ་མི་གི་བཟང་སྤྱོད་དང་དེའི་ཐོག་ལ་ཤུགས་ཆེ་དགོངས་པ་བཞེས་མཁན་ཅིག་མ་གཞི་ཁོ་རང་དེ་ལ་ཕེབས་པའི་སྐབས་ལ་ཡིན་པ་ཡིན་ནའི་འཛམ་བུ་གླིང་ཕེབས་པའི་སྐབས་ལ་བྱས་པ་ཡིན་ནའི་དེ་ལ་དམག་ཆེན་གཉིས་པ་བརྒྱབ་པའི་སྐབས་དང་བྱས་ནས་དེ་ནས་ད་འཛམ་བུ་གླིང་ལ་ད་ཟིང་ཆ་འཁོད་པའི་སྐབས་དེ་ལ་ནི་གཅིག་གིས་གཅིག་ལ་མི་རིགས་གཅིག་གིས་གཅིག་ལ་ཡ་གཉའ་གནོན་བཤུ་གཞོག་བཏང་ཡ་དང་འོ་དེ་འདྲའི་གི་ད་ཅིག་གང་ལྟར་ཡིན་ཅིག་ང་ཚོ་ཡོ་ལང་འགྲོ་ཅིག་ཆེ་བའི་སྐབས་དེར་མཁས་པ་ཡིན་ཙང་མཁས་པ་གཅིག་རེད། ཨ་ནི་དེ་ཚན་རིག་པ་ཁོ་རང་དེ་ཐོག་ནས་བྱས་པ་ཡིན་ནའི་ཞེ་པོ་ཅིག་གི་བེད་ཁོ་རང་ཅིག་འགྲོ་བ་མི་གི་ཨ་ནི་རིན་ཐང་དང་འགྲོ་བ་མི་ལ་ཨ་ནི་གུས་བརྩི་བྱེད་དགོས་ཡོད་པ་དང་གཅིག་བྱས་ནས་ཡ་གཉའ་གནོན་བཤུ་གཞོག་བྱས་འགྲིག་མེད་པ་དེ་འདྲའི་སྐོར་ཞིག་གསུངས་འདུག་གི་དེ་འདྲ་ཞིག་རེད་འདུག་བ། བྱས་ནས་ཁོ་རང་གིས་དེ་འདྲ་ཞིག་གསུངས་ཤག་ཨ་ནི་འཛམ་བུ་གླིང་འདི་ག་འདྲ་ཞིག་ཡོད་རེད་བྱས་པ་ཡིན་ན་ད་འཇིག་རྟེན་འདི་ག་འདྲ་ཞིག་ཡོད་རེད་བྱས་པ་ན་འཇིག་རྟེན་འདི་འདི་རེད། ཨ་ནི་འདི་འཇིག་རྟེན་འདི་ད་དུས་དང་ཨ་ནི་གོ་ལ་གོ་ལ་ཟེར་བ་ད་ག་འདྲ་ཡིན་ཅིག་ས་ཆའི་གི་ཁྱོན་ད་ས་ཆའི་ཁྱོན་ཟེར་བ་འདི་འོ་འདི་དང་ཨ་ནི་ཅིག་དུས་ཀྱི་ཆ་ནས་ཨ་ནི་ཚད་ངེས་ཅན་ཡོད་དེ་མཁན་གྱི་ད་གོང་བུ་ཅིག་ཆགས་བསྡད་ཡོད་རེད། ད་འདི་ནང་ལོགས་ལ་ནི་ང་རང་ཚོ་ད་འགྲོ་བ་མི་ཚོ་འདི་གི་ཆ་ཤས་ཅིག་རེད་བསྡད་ཡོད་རེད། ཨ་ནི་ང་རང་ཚོའི་ལྟ་སྟངས་འདི་ག་འདྲ་ཞིག་ཡོད་རེད་ཟེར་བ་ཡིན་ན་ཨ་ནི་རང་ཟེར་ཞིག་དང་གཞན་ཟེར་ཞིག་གཉིས་ད་བཟུང་ནས་རང་གི་ཕྱོགས་ལ་ཨ་ནི་ཞེ་པོ་ཅིག་གི་ཆགས་པ་དང་གཞན་གྱི་ཕྱོགས་ལ་སྡང་བ་དེ་འདྲ་ཞིག་ཡོད་རེད། ད་དེ་འདྲས་ཀྱི་ཆགས་སྡང་ཕྱོགས་རིས་ཀྱི་ལྟ་ཚུལ་འདི་ཨ་ནི་ང་རང་ཚོ་འདི་རེད་ད་མིག་ལོང་བ་ནང་བཞིན་རེད། མིག་ལོང་བ་ནང་བཞིན་རེད། དངོས་གནས་སུ་མཐོང་གི་ཡོད་མ་རེད། འདི་ག་ནི་ང་རང་ཚོའི་བཙོན་ལ་ཡང་འཇུག་གི་ཡོད་རེད། བཙོན་ལ་འཇུག་བྱས། བཙོན་ལ་ག་རེ་འཇུག་གི་ཡོད་རེད་བྱས་པ་ཡིན་ན་ཨ་ནི་དེ་ཅིག་དངོས་གནས་སུ་ག་རེ་མེད་དུ་མ་མཐོང་བ་བྱས། དེའི་རྐྱེན་ཨ་ནི་ང་རང་ཚོ་ཅིག་དཀའ་ངལ་ནང་ལྷུང་བསྡད་ཀྱི་ཡོད་རེད། ད་ཐབས་ཤེས་ག་རེ་ཡོད་རེད་ཟེར་ན་དེ་འདྲའི་གི་ར་བ་དེ་བཙོན་གྱི་ར་བ་དེ་ཨ་ནི་ར་བ་དེ་ཕར་བཤིག་ནས་ཨ་ནི་ད་ག་ད་ཡིན་ག་ཚོད་ད་སྲོག་ཆགས་སྐྱེ་འགྲོ་ཡོངས་ལ་ཨ་ནི་མཛའ་བརྩེ་ལྡན་པ་ཞིག་དེ་འདྲའི་ཞིག་ད་ཁོ་རང་བསྐྲུན་ཐུབ་བྱེད་དགོས་རེད། འོ་དེ་འདྲའི་ཞིག་བཀའ་སློབ་གནང་འདུག་བ། ད་འདི་ང་ཚོ་དེ་སོང་ཙང་ཚན་རིག་དང་ནང་ཆོས་མཐུན་པའི་ཕྱོགས་དང་མི་མཐུན་པའི་ཕྱོགས་ཀྱི་བགྲོ་གླེང་བྱེད་པའི་སྐབས་ལ་གལ་ཆེན་པོ་དེ་འདིར་བཞག་ཚན་རིག་ཟེར་དུས་ཙམ་པ་ལ་ད་ང་ཚོ་ཅིག་ཤེས་བྱའི་གི་རྣམ་གྲངས་ཙམ་ཅིག་མ་གཏོགས་འདི་ཧ་ལམ་ང་རང་ཚོ་གི་ཅིག་བདེ་སྡུག་ལ་འབྲེལ་བ་མེད་དེ་ག་ཚོད་དེ་འདྲའི་ཅིག་ལྟ་སྟངས་དེ་ཡང་རིགས་ཁ་ཤས་དེ་འདྲ་ཡོང་གི་འདུག་བ། འོ་དེ་ང་ཚོ་ཅིག་ནུབ་ཕྱོགས་པ་ཡིན་ནའི་འདྲ། ཨ་ནི་ཤར་ཕྱོགས་པ་ཡིན་ནའི་འདྲ། བོད་རིགས་ཡིན་ནའི་འདྲ། དེ་འདྲའི་ནང་ལ་ཡང་ཏོག་ཙམ་བློ་སྦྱོང་གི་རྩལ་རུ་ཡོད་དེ་ཚོ་ཡིན་པ་ཡིན་ན་འོ་དེ་འདྲའི་གི་བསམ་ཚུལ་ཞིག་སླེབས་བསྡད་འདུག་ད་འདི་ཨ་ནི་ཅིག་ད་ལྟ་ཨན་སི་ཊན་གྱིས་དེ་འདྲ་གསུང་གི་འདུག་ཟེར་ནས་ལབ་ཡོང་དུས་ད་མི་སུ་སུ་ཡིན་པ་ཡིན་ནའི་ ལམ་སང་ཁོ་རང་ནས་ཨོ་དེ་ལ་ཡང་ཆ་འཇོག་ལས་བསྡད་ཅིག་དེ་འདྲ་ཅིག་རེད་ཤག་ད་ཨའིན་སི་ཊན་གསུངས་པ་ད་ག་རང་ད་ལྟ་ང་རང་ཚོའི་དཔེ་ཆའི་ནང་བྱས་པ་ཡིན་ན་ཨ་ནི་དཔལ་ཆོས་ཀྱི་གྲགས་པའི་ཨ་ཅརྱ་དྷརྨ་ཀིརྟི་དཔལ་ཆོས་ཀྱི་གྲགས་པའི་ཨ་ནི་ཚད་མ་རྣམ་འགྲེལ་གཅིག་པ་གཅིག་རྐྱང་བཀའ་གནང་འདུག་བ། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་ལ་དང་། དེ་དག་བདག་ནི་ཡོངས་བྲལ་ལས། ཉེས་པ་ཐམས་ཅད་འབྱུང་བར་འགྱུར་ཞེས་ནས། ཨ་ནི་ད་དུང་ང་ཟེར་བརྗོད་སོང་ན་གཞན་ཟེར་དེ་འདྲ་བཟོ་གི་རེད། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་ཆ་ལས་འཛིན་ལ་དང་། བདག་དང་གཞན་གཉིས་ཕྱོགས་གཉིས་བཟོས་ཚར་དུས་བདག་ལ་འཛིན་པ་ཨ་ནི་ཆགས་པ་དང་གཞན་ལ་སྡང་བ་དེ་ཡོང་གི་རེད། དེ་དག་བདག་ནི་ཡོངས་བྲལ་ལས། ཉེས་པ་ཐམས་ཅད་འབྱུང་བར་ཆགས་སྡང་གཉིས་བྱུང་ཕྱིན་ཆད། དེའི་རྐྱེན་གྱིས་ནི་སྡུག་བསྔལ་གྱི་ཕུང་པོ། ཕུང་པོ་གི་ཉེས་པ་ཐམས་ཅད་དེར་བརྟེན་ནས་བྱུང་གི་རེད་ཞེས་གསུངས་ཡ་དེ། ད་དེའི་དཔེ་ཕྱོགས་མཐུན་པོ་ཞེ་པོ་ཅིག་འདུག་བ། ད་དེ་ནས་དེ་ད་སོང་ཙང་ད་ཚན་རིག་ཡིན་ནའི་འདྲ། དེང་དུས་ཚན་རིག་ཡིན་ནའི་འདྲ། ང་རང་ཚོའི་ནང་པའི་ལྟ་གྲུབ་ཡིན་ནའི་འདྲ། ཨ་ནི་དོན་དངོས་པོའི་གནས་ཚུལ་བྱས་པ་ཡིན་ན་ད་ག་འདྲ་ཡིན། འགྲོ་བ་མི་གི་བདེ་སྡུག་དང་བྱུང་སོང་བྱུང་ན་ད་ག་འདྲ་ཡིན། ཅིག་ད་ཚན་རིག་གི་ཆ་ནས་དེང་དུས་ཚན་རིག་ཆ་ནས་བྱས་པ་ཡིན་ན་འཇིག་རྟེན་ཡོངས་རྫོགས་ཀྱི་ཞིག་མ་རེད་དེ། ཡིན་ནའི་འཛམ་བུ་གླིང་འདིའི་ནང་ལ་ཡོད་བསྡད་པའི་གི་ཨ་ནི་སྲོག་ཆགས། ད་སྲོག་ཆགས་གཙོ་བོ་ཚོ་ད་ག་འདྲ་ཡིན། འགྲོ་བ་མི་དེ་གཙོ་བོ་བྱས་པའི་སྲོག་ཆགས་དེ་དང་མཉམ་དུ་བྱས་ནས་འཇིག་རྟེན་གྱི་གོ་ལ། འོ་ད་དེ་ནས་འཇིག་རྟེན་ནང་ལ་ཡོད་བསྡད་པའི་གི་རྩི་ཤིང་གོ་ལ་འོ་དེ་ཚང་མ་ལོ་ལ་དཔེ་གལ་ཆེན་པོ་བྱས་ནས་ང་རང་ཚོ་ད་ག་འདྲ་ཡིན། འཇིག་རྟེན་ནང་ལ་དཔེ་བརྟེན་དགོས་མཁན་གྱི་སྲོག་ཆགས་དེ་ཚང་མ་ལོ་ག་ནས་བདེ་སྐྱིད་ཀྱི་རྐང་ཚུགས་པ་ཞིག་དེ་འདྲའི་གི་ཡོང་ཡས་ཀྱི་ཆ་རྐྱེན་དེ་ལ་ནི་ཚན་རིག་བྱུང་བ་དང་། ལྟ་གྲུབ་ཁག་བྱུང་བ་དང་། ལྟ་གྲུབ་ཀྱི་ནང་ལོགས་ནས་བྱས་པའི་ད་ནང་སྐབས་སུ་བབ་པ་དེ་ནང་པའི་ལྟ་གྲུབ་འདི་སྐོར་ཞུ་གི་ཡོད་པ་ཡིན་ཙང་། འོ་དེ་བྱུང་བ་དང་དེ་འདྲས་བྱས་བསྡད་པ་ཡིན་ཙང་ད་འདི་ང་ཚོ་དཔེ་གནད་འགག་ཆེན་པོ་ཞིག་རེད་ཤག་ད་འདིའི་ཆ་ནས་ཨ་ནི་ཚན་རིག་དང་ནང་ཆོས་གཉིས། ནང་ཆོས་ཀྱི་ལྟ་གྲུབ་གཉིས་དེ་ག་རེ་མཐུན་པ་ཡོད་རེད། དྲི་བ་དེ་འདྲས་ཅིག་རེད་ཤག་ད་དེ་བྱེད་དུས་དེ་ཨ་ལས་དང་པོ་དེ་ལ་ཡང་དེ་ད་འདི་ངས་ཞུས་པ་ནང་བཞིན་བྱས་ནས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་བཀའ་གནང་གི་འདུག་བ། དེ་ད་མདོ་ནང་བྱས་དུས། སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ། མི་ཤེས་པ་ནི་འགྲོ་བ་འཁྱམས་གྱུར་པ་ཞེས། དེ་དག་ཐུགས་རྗེ་མངའ་བའི་ཐབས་ཚུལ་གྱིས། རིགས་པ་བརྒྱ་དག་གིས་ནི་འཛུད་པར་མཛད་ཅེས་ནས། ད་གང་ལྟར་ཡིན་མི་ཤེས་པ་རྨོངས་པ་ཟེར་ཏེ། རྨོངས་པ་ཟེར་ཏེ་ནི་ང་རང་ཚོ་སྡུག་བསྔལ་གྱི་རྩ་བ་རེད་ཅེས་ནས། ད་འོ་དེ་འདྲ་ཅིག་བཀའ་གནང་ནས། ད་འདི་ཨ་ནི་ཅིག་རྨོངས་པ་དེ་ད་གང་ལྟར་འཇིག་རྟེན་གྱི་སྡུག་བསྔལ་གྱི་རྩ་བ་ཆགས་ཀྱི་ཡོད་རེད། ད་དེ་ག་ནས་ད་འདི་ཨའིན་སི་ཊན་གྱིས་ད་ག་རེ་གསུངས་འདུག་བ། འདི་ད་ལྟ་ང་རང་ཚོ་གི་རྨོངས་པ་དེ་ད་ང་ཚོ་མིག་ལོང་བ་ནང་བཞིན་བཟོ་མཁན་དེ་ཨ་ནི་ཅིག་བདག་དང་གཞན་གཉིས་ལ་ཡང་ཆགས་སྡང་ཕྱོགས་རིས་བྱས་ཏེ་བྱས་པ་རེད་གསུངས་ཡ་དེ་སངས་རྒྱས་བཅོམ་ལྡན་བཀའ་གནང་ཡ་དེ་ག་ཏག་ཏག་བབས་ཏེ་ཞུ་གི་འདུག་བ། དེ་ཡིན་པ་ཡིན་ཙང་ད་རྨོངས་པ་དེ་སེལ་བ་ཡིན་ན་ང་རང་ཚོ་ཅིག་ག་ཚོད་རེད། བདེ་སྐྱིད་འགྲུབ་པ་རེད། ད་ཚན་རིག་གི་ཕྱོགས་ནས་བྱས་པ་ན་རྨོངས་པ་དེ་སེལ་བ་ན་བདེ་སྐྱིད་འགྲུབ་ཀྱི་རེད་ཟེར་འགྲོ་ཅིག་དེ་འདྲས་ཀྱི་གསལ་པོ་དེ་གས་གསུང་གི་མ་རེད་དེ། ཡིན་ན་ཡང་ཚན་རིག་པའི་རྣམ་དཔྱོད་དང་ལྡན་པ་ཨ་ནི་ཨལ་བར་ཨའིན་སི་ཊན་ཁོ་རང་ཚོ་རྣམ་པ་འདྲ་བོ་ཅིག་གིས་མར་གསུངས་ཡོང་དུས། ཨ་ནི་དངོས་གནས་རང་ཅིག་ག་ཚོད་རེད། ད་ཚན་རིག་དེ་ཡང་དགོས་པ་ཁྱད་པར་ཅན་ཅིག་གི་ཆེད་དུ་རེད་འདུག་བསམ་པ་ཞིག་ཡོང་གི་རེད་པ། ད་འདི་བྱེད་དུས་ད་རྨོངས་པ་དེ་སེལ་བའི་ཐབས་ག་རེ་ཡོད་པ་རེད། ད་རྨོངས་པ་དེ་སེལ་བའི་ཐབས་དེ་ལ་ཨ་ནི་ཅིག་ད་ནང་པའི་ལྟ་གྲུབ་དང་ཚན་རིག་གཉིས་དེ། དེང་དུས་ཀྱི་ཚན་རིག་གཉིས་དེ་ད་མཐུན་པའི་ཕྱོགས། མཐུན་པའི་ཕྱོགས་དང་མི་མཐུན་པའི་ཕྱོགས་ག་རེ་ག་རེ་ཡོད་རེད་བྱས་པ་ཡིན་ན། ཨ་ནི་དང་པོ་མཐུན་པའི་ཕྱོགས་དེ་ཅིག་ཞུས་པ་ཡིན་ན། ད་ཚན་རིག་དེང་དུས་ཚན་རིག་ཕྱོགས་ནས་བྱས་པ་ཡིན་ན། ད་གཙོ་བོ་ཟེར་དུས་དངོས་པོའི་གནས་ལུགས་ག་རེ་རེད། ད་དངོས་པོའི་གནས་ལུགས། དངོས་པོའི་གནས་ཚུལ་དེ་ག་རེ་རེད་ཟེར་གནས་ཚུལ་རྩད་གཅོད་བྱས་ཅིག་བཤད། ནང་པའི་ཕྱོགས་ནས་བྱས་པ་ཡིན་ནའི་གཙོ་བོ་དེ་ག་ན་ང་རང་ཚོ་རང་གི་བདེ་སྐྱིད་སྒྲུབ་པ་དང་སྡུག་བསྔལ་སེལ་བའི་ཐབས་དེ་ལ་ཨ་ནི་དེ་བདེ་སྐྱིད་སེལ་བ་དང་སྡུག་བསྔལ་སེལ་བ་དང་བདེ་སྐྱིད་སྒྲུབ་པའི་གི་ཐབས། ཨ་ནི་སྡུག་བསྔལ་གྱི་རྒྱུ་མ་རིག་པ་དེ་ཕར་མེད་པ་བཟོ་དགོས་རེད། ད་མ་རིག་པ་མེད་པ་བཟོས་པ་ལ་ཨ་ནི་མ་རིག་པའི་ལྡོག་ཕྱོགས་ཤེས་རབ་སྐྱེ་དགོས་ཡོད་རེད། ཤེས་རབ་ཟེར་ན་ག་རེ་ཟེར་ལབ་པ་ཡིན་ན། ཨ་ནི་ཤེས་རབ་ཟེར་དུས་ཙམ་པ་ལ་ད་དངོས་གནས་སུ་མཐོང་བསྡད་ཀྱི་ཅིག་རེད། ད་འདིའི་ཆ་ནས་མཐུན་པ་ཆགས་ཀྱི་ཡོད་རེད། ནང་པའི་གི་ལྟ་གྲུབ་དེ་དང་དེ་དེང་དུས་ཀྱི་ཚན་རིག་གཉིས་མཐུན་པོ་ཆགས་ཀྱི་ཡོད་རེད། ད་ཚན་རིག་ཐོག་ནས་བྱས་པ་ན་དངོས་གནས་སུ་ག་རེ་རེད་ཟེར་རྩད་གཅོད་བྱེད་ཅིག་བྱས། ནང་པའི་ལྟ་གྲུབ་ཕྱོགས་ནས་བྱས་པ་ན་མ་རིག་པ་སེལ་བའི་ཐབས་ལ་ཤེས་རབ་སྐྱེ་དགོས་འདུག་ཤེས་རབ་སྐྱེ་བ་ལ་ཨ་ནི་དངོས་གནས་སུ་རྩད་གཅོད་བྱེད་དགོས། ད་གང་ལྟར་གཉིས་ཀ་ལ་དངོས་གནས་སུ་རྩད་གཅོད་བྱེད་ཀྱི་ཡོད་པ་དེ་མཐུན་པ་ཆགས་པ། ད་དེ་རྦད་དེ་ཞེ་པོ་ཅིག་མཐུན་ཚབས་ཆེན་པོ་དེ་ཆགས་བསྡད་ཀྱི་ཡོད་རེད། ད་དེ་ཆོས་ལུགས་གཞན་པ་ནང་ལ་བྱས་པ་ཡིན་ན་དངོས་གནས་སུ་ག་རེ་རེད་ཟེར་སྐད་ཆ་ཞེ་དྲག་མེད་དེ་གི་ཅིག་ལ། གཙོ་བོ་དེ་ཨ་ནི་འཇིག་རྟེན་བཀོད་པ་པོས་ཨ་ནི་གཅིག་གཅིག་བཀའ་གནང་བ་རེད། གཉིས་བཀའ་གནང་བ་རེད། དེ་བཀའ་གནང་བ་ཅི་གསུངས་བཞིན་སྒྲུབ་དགོས་རེད་ཟེར་གྱི་མ་གཏོགས་དངོས་གནས་སུ་གལ་ཆེ་བ་བརྩིས་ཏེ་ཧ་ལམ་ཧ་ལམ་མེད་པ་འདྲ་པོ་ཅིག་ཡོད་རེད། ད་ཡང་དེ་འདྲ་ཞིག་ད་དངོས་གནས་སུ་རྩད་གཅོད་བྱས་ཏེ་གཅིག་བྱས། ད་དེ་ནས་གཉིས་པ་དེ་ལ། ད་དེ་ནས་གཉིས་པ་དེ་ལ་ཨ་ནི་དངོས་གནས་སུ་རྩད་གཅོད་བྱེད་སྟངས་བྱེད་ལུགས་ག་རེ་རེད། ད་དངོས་གནས་སུ་རྩད་གཅོད་བྱེད་སྟངས་བྱེད་ལུགས་དེ་ལ་ཨ་ནི་ནང་པའི་གི་ལྟ་གྲུབ་ཐོག་ནས་བྱས་པ་ཡིན་ན་ཨ་ནི་གཙོ་བོ་རྒྱུ་མཚན་ལ་བརྟེན་དགོས་རེད། ད་གང་ལྟར་ཡིན་ཅིག་ཤེས་བྱའི་ཅིག་ག་ཟེར་ཤེས་བྱ་རྣམ་པ་གསུམ་བྱས་ནས། ཤེས་བྱའི་གནས་གསུམ་བྱས་ནས། ཨ་ནི་མངོན་གྱུར། ཅུང་ཟད་ལྐོག་གྱུར། ཨ་ནི་ཤིན་ཏུ་ལྐོག་གྱུར་ཞེས་ད་ག་ནས་དངོས་གནས་ཚུལ་ལ་ནི་དངོས་གནས་ཚུལ་ཕར་བཙལ་ག་འགྲོ་ཡོང་ཙམ་དངོས་གནས་ཚུལ་དེ་ལ་རིམ་པ་གསུམ་ཅིག་ཡོད་རེད་ཟེར་ནས། ད་རིམ་པ་གསུམ་དེ་ཨ་ནི་རང་རང་གི་ཅིག་ག་ཚོད་མངོན་གྱུར་ཡིན་པ་ན་ནི་མངོན་སུམ་གྱི་ཐག་ཆོད་དགོས། ད་ཡང་མངོན་གྱུར་ཟེར་བ་ནི་དཔེར་ན་འོ་ད་དེ་ཅིག་ག་ཚོད་རེད། འོ་ད་དེ་ཁ་ལག་དེ་ཟ་རྒྱུ་མི་འདུག་ཁ་ལག་དེ་རྙིང་པ་རེད་འདུག་ད་ཟེར་བ་དེ་འདྲ་དང་། འོ་ད་དེ་རིང་ད་ཁོས་ཕྱི་ལོགས་འགྲོ་མི་འདུག་ད་དེ་རིང་ད་ཅིག་གནམ་གཤིས་ཞེ་པོ་ཅིག་གྲང་མོ་བྱེད་ས་རེད་ད་ཟེར་བ་དེ་འདྲ། དེ་ག་ཚོད་ན་མངོན་སུམ་ཚད་མ། མངོན་སུམ་ཚད་མ་ཐག་ཆོད་ཐུབ་ཡོད་རེད། དེ་ཡིན་གཅིག་དཀོན་མཆོག་གིས་གསུངས་པ་རེད་ཟེར་འགྲོ་བ་དེ་འདྲ་དང་སངས་རྒྱས་ཀྱིས་གསུངས་པ་རེད་ཟེར་བ་དེ་འདྲ་ཅིག་ལ་མོས་པ་ཅིག་ཐོག་ནས་མངོན་སུམ་ཚད་མས་ཐག་ཆོད་ཐུབ་རེད་ཟེར། ད་དེ་ནས་ཅུང་ཟད་ལྐོག་གྱུར་ཟེར་ཙམ་པ་ལ་དཔེ་འདྲ་བོ་ཆ་བཞག་ན་ནི་མི་རྟག་པ་ཕྲ་མོ། སྐད་ཅིག་གཅིག་འགྱུར་གྱི་རེད་ཟེར་འགྲོ་བ་དེ་འདྲ། དེ་ག་ནང་བཞིན་དཔེར་ན་ང་རང་ཚོའི་ཅིག་ག་ཚོད་རེད། ད་སོ་སོའི་ལུས་པོ་ཡིན་ནའི་འདྲ། ལུས་པོ་དེ་འགྲུབ་བྱེད་ཀྱི་རྫས་དེ་ནི་ག་རེ་གྲུབ་པ་རེད་ཟེར་ཙམ་པ་ལ་རྡུལ་ཕྲན་ཕྲ་མོ་གྲུབ་པ་རེད། ད་རྡུལ་ཕྲན་ཕྲ་མོ་གྲུབ་པ་དེ་ནི་རྒྱུ་མཚན་བཀོད་ནས། ད་དེ་ནང་པའི་ཕྱོགས་ནས་བྱས་པ་ཡིན་ན། ཨ་ནི་དེ་ལ་རྒྱུ་མཚན་བཀོད་ནས་ད་ག་ཚོད་མུ་སྟེགས་བྱེད་པ་ཟེར་ནས་རྒྱུ་མཚན་བཀོད་བྱས། ད་རྒྱུ་མཚན་བཀོད་བྱས་ཨ་ནི་འདི་འདྲ་ཅིག་འདུག་ཨ་ཟེར། ད་གནས་ཚུལ་ཕྲ་མོ་མི་རྟག་པ་ཕྲ་མོ་འདི་འདྲ་ཞིག་འདུག་ཨ། ང་རང་སོ་སོའི་ལུས་རང་བཞིན་ལུས་དེ་ཨ་ནི་འགྲུབ་བྱེད་ཕྲ་མོ་འདི་རྡུལ་ཕྲན་ཨ་ནི་འདི་འདྲ་གི་གྲུབ་འདུག་ཨ་ཟེར་རོ། ད་དེ་རྒྱུ་མཚན་བཀོད་ནས་གཞི་ནས་ཤེས་དགོས་ཡ་ཅིག་འོ་ད་འདི་ཨ་ནི་ཅིག་ག་ཚོད་རེད། ཅུང་ཟད་ལྐོག་གྱུར་ཟེར་སྡེ་ཚན་གཉིས་པ་ཟེར། གསུམ་པ་དེ་ལ་ཨ་ནི་ཤིན་ཏུ་ལྐོག་གྱུར་ཅིག་ཡིད་ཆེས་བྱེད་པ་ལ་བརྟེན་ནས་གྲུབ་དགོས་ཡ་ཟེར་ནས། དེ་འདྲ་ཤེས་བྱའི་གནས་གསུམ་ཟེར་ནས་འཆད་བྱེད་དེ་འདྲ་རེད། ད་འདི་ད་གཙོ་བོ་དེ་ག་ཚོད་ཡིན་ག་ཚོད་རེད། ད་ལྟ་དཔེར་ན་ཅུང་ཟད་ལྐོག་གྱུར་གྲུབ་ཤག་རྒྱུ་མཚན་འབའ་ཞིག་ལ་བརྟེན་དགོས་རེད་མ་གཏོགས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ཤག་དཀོན་མཆོག་གིས་གསུངས་ཤག་ཟེར་ས་ཡོད་མ་རེད། རྒྱུ་མཚན་འབའ་ཞིག་ལ་བརྟེན་ནས་དེ་ཤེས་པ་བྱེད་དགོས་རེད་གསུངས། ད་དེའི་བར་དུ་ཚན་རིག་དང་ཞེ་པོ་ཅིག་མཐུན་པོ་ཡོད་རེད། ཨ་ནི་ཚན་རིག་གི་ཐོག་ནས་བྱས་པ་ཡིན་ན་ད་རྒྱུ་མཚན་འབའ་ཞིག་ལ་བརྟེན་དགོས་རེད། ད་ཚན་རིག་དེ་ཡང་ཏོག་ཙམ་འདི་ཡོད་རེད། དེ་ཞིབ་ཚགས་པོ་ཡོད་རེད། ཚན་རིག་ཐོག་ནས་བྱས་པ་ན་རྒྱུ་མཚན་འབའ་ཞིག་ལ་བརྟེན་དགོས་རེད་མ་གཏོགས་ཨ་ནི་གཅིག་གིས་གཅིག་གསུངས་ཤག་གཉིས་གསུངས་ཤག་ཟེར་ཡས་ཡོད་མ་རེད། དེ་གཅིག་པ་བྱས། ད་འདིའི་སྒང་ལ་ཨ་ནི་རྒྱུ་མཚན་ལ་བརྟེན་ནས་འགྲེལ་བརྗོད་བྱེད་པ་སོགས་ད་གཙོ་བོ་འདིར་བ་རྒྱུ་མཚན་བསྟན་པ་ཟེར་ཙམ་པ་ལ། ཆོས་སྐད་ནང་བྱས་པ་ཡིན་ན་རྟགས་ལ་བརྟེན་པ་ཞེས་རྟགས་ཡང་དག་ལ་བརྟེན་པ་ཞེས་གཏན་ཚིགས་ལ་བརྟེན་པ་ཟེར་བ། ཨ་ནི་རྒྱུ་མཚན་ལ་བརྟེན་དགོས་རེད། ད་རྒྱུ་མཚན་ལ་བརྟེན་ཡོང་དུས་ཙམ་པ་ད་རྒྱུ་མཚན་འདི་ག་འདྲ་རེད་ཟེར་ཡོང་དུས་ཙམ་པ་ཨ་ནི་རྒྱུ་མཚན་འདི་ད་ཅིག་རྒྱུ་མཚན་གང་བསྟན་པ་དེ་ཨ་ནི་ཨང་རྩིས་ཐོག་ལ་ཕབ་ཐུབ་པ་བྱེད་དགོས་རེད། ད་དེ་ཨ་ནི་ཚན་རིག་ནང་བཞིན་དངོས་ཁམས་ཚན་རིག་བྱས་པ་ཡིན་ན་ཨང་རྩིས་ཐོག་ལ་ཕབ་ཐུབ་པ་བྱེད་དགོས་རེད་གཅིག་བྱས། ད་དེ་ནས་རྒྱུ་མཚན་འགྲེལ་བརྗོད་བྱེད་པ་དང་གཅིག་ཨང་རྩིས་ནང་ཕབ་བཞག་པ་དང་གཉིས། དེ་གཉིས་ཡོད་བསྡད་པ་དེ་ཨ་ནི་དངོས་ཡོད་ལག་ལེན་སྒང་ལ་འཁྱེར་ཡོང་དུས་ད་ལག་ལེན་སྒང་ལ་མིག་སྟོན་རྒྱུ་ཡོད་མཁན་ཅིག་དགོས་རེད། མིག་མཐོང་རྒྱུ་ཡོད་མཁན་ཅིག་དགོས་རེད་ཟེར་བ་དེ་འདྲ་ཅིག་གསུངས་ནས། ད་དེ་འོ་དེ་འདྲའི་ཅིག་ཁྱད་ཆོས་གསུམ་རུ་ཚང་དགོས་ཡོད་རེད། ད་དེ་ཁྱད་ཆོས་གསུམ་དེ་ང་ཚོའི་ནང་པའི་གི་འགྲོ་སྟངས་རུ་བྱས་པ་ཡིན་ན། ད་100%ཁས་ལེན་ཆོག་ཡ་ཅིག་དང་ངེས་པར་དུ་ཁས་ལེན་དགོས་ཡོད་པ་ཅིག་ཆགས་ཀྱི་ཡོད་རེད། ད་ནང་པའི་ཕྱོགས་ནས་བྱས་པ་ན་ད་ལྟ་ཤིན་ཏུ་ལྐོག་གྱུར་ཟེར་ཅིག་གམ་སྐད་ཆ་ཅིག་སླེབས་ཡོང་དུས་གནས་ད་ཤེས་བྱའི་གནས་གསུམ་ནང་ལ་ཤིན་ཏུ་ལྐོག་གྱུར། ཤིན་ཏུ་ལྐོག་གྱུར་ད་ལྟ་ཚན་རིག་ལག་པ་འཆང་གི་ཡོད་མ་རེད། ལག་པ་འཆང་གི་མེད་པ་ཡིན་ཙང་ཨ་ནི་ཚན་རིག་ལག་པ་འཆང་བསྡད་དེ་ཅུང་ཟད་ལྐོག་གྱུར་གྱི་ལག་པ་འཆང་བསྡད་དུས་ཨ་ནི་ཁོ་རང་ཚོ་འདི་ཏག་ཏག་བསྡད་ཀྱི་ཡོད་རེད། ཨ་ནི་ཅིག་ག་རེ་ཟེར་རྣམ་དཔྱོད་ཀྱི་རྒྱུ་མཚན་བཀོད་བྱས་འགྲེལ་བརྗོད་བྱས་ཅིག་དེ་ལ་ཨ་ནི་དེ་ཅིག་ག་ཚོད་ཚན་རིག་ག་ཚོད་རེད། ཨང་རྩིས་ཀྱི་ཐོག་ནས་ཨང་རྩིས་ཐོག་ལ་མར་ཕབ་ཐུབ་དེ་གཉིས། ད་དེ་ནས་དེ་གཉིས་ཚང་བཞག་པ་དེ་ག་ན་ཨ་ནི་དངོས་ལག་ལེན་གྱི་ཕྱོགས་ནས་མིག་མཐོང་རྒྱུ་ཡོད་དེ་གིན་གྱི་བརྟག་དཔྱད་བྱས་བྱས་མིག་མཐོང་རྒྱུ་ཡོད་དེ་བ་ཅིག་བསྟན་རྒྱུ་ཡོད་པ་ཅིག་མི་སུ་རེ་བྱོན་པ་ནས་བསྟན་རྒྱུ་ཡོད་པ་ཅིག་གསུམ་བྱས། འོ་དེ་ཁྱད་ཆོས་འདི་གསུམ་ཚང་དེ་གིན་འདི་ཨ་ནི་ཅིག་ཅུང་ཟད་ལྐོག་གྱུར་དངོས་པོ་རེད་མ་གཏོགས་ཡང་ཤིན་ཏུ་ལྐོག་གྱུར་དངོས་པོ་རིགས་ལ་རིག་གི་ཡོད་མ་རེད། འོ་དེ་ད་དེ་ག་ན་ཤིན་ཏུ་ལྐོག་གྱུར་དེ་ཡང་ནང་པའི་ཐུན་མོང་མ་ཡིན་པ་ཆགས་ཀྱི་ཡོད་རེད། དངོས་གནས་སུན་རེད་དེ་ཡོད་རེད། ཚན་རིག་གིས་ད་ལག་པ་འཆང་ཐུབ་ཀྱི་ཡོད་མ་རེད། འོ་འདི་གཅིག་གལ་ཆེན་པོ་ཞིག་རེད་ཤག་ད་དེ་ནས་སྲོང་བཙན་གྱི་ད་ཞུ་དགོས་ཡ་དེ་ད་དུ་ཟེར། ད་ད་ལྟ་མཐུན་པའི་ཕྱོགས་འགྲིག་སོང་། ད་དེ་མི་མཐུན་པའི་ཕྱོགས་ཟེར་མི་མཐུན་པའི་ཕྱོགས་ཁ་ཤས་ཤིག་ཏུ་ཡོང་གི་རེད། ད་ནང་པའི་དེ་ནང་པའི་གི་ད་ལྟ་དཔྱད་པ་བྱེད་སའི་གཞི་དེ། དཔྱད་པ་བྱེད་སའི་གཞི་དེ་ནང་པའི་ཞུ་དུས་ད་ཧ་ལམ་ད་ག་ནང་འཇིག་རྟེན་འདི་ན་ཡོད་བསྡད་པའི་གི་ཆོས་ཐམས་ཅད་ལོ། སྡེ་ཚན་གསུམ་ནང་ཕྱེ་ནས་མངོན་གྱུར་ཅུང་ཟད་ལྐོག་གྱུར་ཟེར་ལབ་པ་ཡིན། ད་ང་ཚོས་དཔྱད་པ་བྱས་ན་མ་གཏོགས་ཧ་མ་གོ་ཡ་རེད། དཔེ་འདྲ་བོ་ཞིག་ན་ང་རང་ཚོ་ལུས་པོ་འདི་རྡུལ་ཕྲན་གྱིས་གྲུབ་པ་རེད་ཟེར་ལབ་དེ་འདྲ་སྐད་ཅིག་གཅིག་འགྱུར་གྱི་ཡོད་རེད། འདུ་བྱེད་ཐམས་ཅད་མི་རྟག་པ་གསུངས་ཡོད་རེད་པ། དེ་འདྲ་དང་ཟག་བཅས་ཐམས་ཅད་སྡུག་བསྔལ་བ་གསུངས་ཡོད་རེད་པ། ཆོས་ཐམས་ཅད་སྟོང་ཞིང་བདག་མེད་དེ་ཚང་མ་ལོ་ཅུང་ཟད་ལྐོག་གྱུར་ཆགས་ཀྱི་ཡོད་རེད། ད་དེ་ནས་གསུམ་པ་དེ་ལ་ཨ་ནི་ཅིག་ཤིན་ཏུ་ལྐོག་གྱུར་ཟེར་གྱི་ཡོད་རེད། ད་ཤིན་ཏུ་ལྐོག་གྱུར་ཟེར་ཤིན་ཏུ་ལྐོག་གྱུར་ཟེར་དེ་ ད་ལྟ་དེ་ཚན་རིག་ལག་པ་འཆང་གི་ཡོད་མ་རེད། ད་དེ་ཡང་དེ་མི་མཐུན་པའི་ཕྱོགས་དེ་མ་རེད། ད་ནང་པའི་ཕྱོགས་ནས་བྱས་པ་ནང་པའི་གི་དེ་ད་ལྟ་དཔྱད་པ་བྱེད་སའི་གཞི་དེ་ལ་རྒྱ་ཆེན་པོ་ཞིག་ཆགས་ལ། ཧ་ལམ་ད་ག་ན་ཡིན་འཇིག་རྟེན་ལ་ཡོད་བསྡད་པའི་ཆོས་ཐམས་ཅད་འདི་ནང་ཚུད་ཀྱི་ཡོད་རེད། ད་ཚན་རིག་བྱས་པ་ནི་འདི་ནང་ཆ་ཚང་ཚུད་ཀྱི་ཡོད་མ་རེད། མངོན་གྱུར་ཚུད་ཀྱི་རེད། ཅུང་ཟད་ལྐོག་གྱུར་མང་ཆེ་ཚུད་ཀྱི་རེད། ཨ་ནི་ཅིག་ག་ཚོད་ཤིན་ཏུ་ལྐོག་གྱུར་ཚུད་ཀྱི་ཡོད་མ་རེད། སོ་འདི་ཡང་ཏོག་ཙམ་རྒྱ་ཆེ་ཆུང་གི་ཁྱད་པར་ཅིག་ད་ལྟ་མི་མཐུན་པ་ཟེར་ནའི་འགྲིག་གི་མི་འདུག་དེ་ལ་རྒྱ་ཆེ་ཆུང་ཁྱད་པར་ཡོད་རེད། དཔྱད་པ་བྱེད་སའི་གཞི་དེ་ཡང་ཚན་རིག་ཡང་དཔྱད་པ་བྱས་ཏེ་རྒྱ་ཆེ་དྲགས་ནས་ཡང་སྐྱོན་ཆགས་ཀྱི་ཡོད་རེད། རྒྱ་ཆེ་དྲགས་པས་ན་ནི་ཅིག་ག་ཚོད་བརྟག་དཔྱད་བྱས་ནས་མིག་ཏུ་ཅིག་སུ་ལ་ཡིན་པ་ཡིན་ནའི་གང་ཟག་སུ་འདྲ་ཅིག་ཡིན་པ་ཡིན་ནའི་མཐོང་རྒྱུ་ཡོད་དེ་ཡང་ཅིག་དང་མིག་བསྟན་རྒྱུ་ཡོད་པ་དེ་ག་ཚོད་མིག་མཐོང་ལག་ཟིན་ཅིག་དགོས་ཀྱི་ཡོད་པ་ཡིན་ཙང་། འོ་འདི་ཨ་ནི་ཡང་མ་ཚང་ཡིན་ཆགས་ཀྱི་ཡོད་རེད། ད་འདི་བྱེད་དུས་ཨ་ནི་ཚན་རིག་ཡང་ཏོག་ཙམ་ཅིག་ག་ཚོད་ད་ཁོ་རང་གི་སྤུས་ཚད་དང་ངར་འདྲ་པོ་དེ་བཟོས་ན་ངར་དེ་ཆུང་དུ་འགྲོ་གི་ཡོད་རེད། སོང་ཙང་ཅིག་ངས་རྒྱུན་དུ་འདི་ཞུ་གི་ཡོད། ཚན་རིག་འདི་ཞིག་སྤུས་དག་པོ་ཡོད་རེད། དཔྱད་པ་བྱས་ཏེ་ཧ་ལས་པའི་སྤུས་དག་པོ་ཡོད་རེད། རེད་དེ་ཚན་རིག་གི་དཔྱད་པ་བྱེད་སའི་གི་གཞི་དེ་རྒྱ་ཆེ་རུ་བཏང་པ་ཡིན་ན་ཨ་ནི་ཡང་ཚན་རིག་གི་ད་ལྟ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་འདུག་པ་དེ་ངར་དེ་མར་ཆག་འགྲོ་གི་རེད་ཟེར་ངས་འདི་ཞུ་གི་ཡོད། ཨ་ནི་དཔེ་འདྲ་བོ་ཆ་དངོས་ཁམས་ཚན་རིག་ཟེར་བ་ནི་ཡིན་གཅིག་མིན་གཅིག་དངོས་ཁམས་ཚན་རིག་ཐོག་ནས་ཀླད་པའི་ཚན་རིག་འགྲེལ་བཤད་རྒྱབ་ཐུབ་མ་རེད་པ། ཀླད་པའི་ཚན་རིག་འདྲ་བོ་ཞིག་ཡིན་གཅིག་མིན་གཅིག་དངོས་ཁམས་ཚན་རིག་འགྲེལ་བཤད་རྒྱབ་དགོས་མི་འདུག་ཁོ་རང་ཁོ་རང་གི་རང་རང་གི་ཐུན་མོང་མ་ཡིན་པའི་ཨ་ནི་ཅིག་ག་ཚོད་རེད། དེ་དཔྱད་པ་བྱེད་སའི་གི་ཨ་ནི་རིགས་གཅིག་རྐང་འཛིན་ཐོན་བསྡད་སའི་གི་དཔྱད་གཞི་བྱུང་གི་ཡོད་རེད། འོ་འདི་ག་ལ་ཡག་པོ་བྱུང་འགྲིག་འདུག་འདི་ངས་ཚན་རིག་ད་ག་རང་ཞུ་གི་ཡོད། ཚན་རིག་ཡིན་གཅིག་མིན་གཅིག་ཆོས་ཐམས་ཅད་འགྲེལ་བཤད་རྒྱབ་ཐུབ་མ་རེད། ཁོ་རང་གི་འགྲེལ་བཤད་རྒྱབ་ཚུལ་ཅིག་སྤུས་དག་པོ་ཅིག་རྒྱབ་ཐུབ་ན་ད་འགྲིག་རེད། ནམ་རྒྱུན་ངས་དེ་འདྲའི་གི་ཅིག་དབྱེ་འབྱེད་ཅིག་བྱེད་ཀྱི་ཡོད། ད་དེ་ནས་འདི་ད་འདུག་བྱས་ནས་ད་ངས་ད་ཞུ་དགོས་ཡ་དེ་ཚན་རིག་ཐོག་ནས་བྱས་པ་ཡིན་ནའི་ད་དངོས་གནས་ཚུལ་ཤེས་པ་ལྟར་དངོས་གནས་ཚུལ་དེ་ཤེས་པ་བྱེད་དགོས་རེད་ཟེར་གཅིག་བཤད། ནང་པའི་ཕྱོགས་ནས་བྱས་པ་ད་མ་རིག་པ་མེད་པ་བཟོ་བ་ལ་ཨ་ནི་དངོས་གནས་ཚུལ་མཐོང་མཁན་གྱི་ཤེས་རབ་དེ་སྐྱེ་དགོས་རེད་ཟེར། ད་དེ་ཡིན་མཐུན་པོ་ཞེ་པོ་ཅིག་རེད། ད་ཤེས་རབ་དེ་ག་འདྲས་སྐྱེ་དགོས་རེད་ཟེར་ད། ད་ནང་པའི་ཕྱོགས་ནས་བྱས་པ་ནི་ཤེས་རབ་ག་འདྲས་སྐྱེ་དགོས་རེད། ད་དེ་ནང་པའི་ཕྱོགས་ནས་ཤེས་རབ་ག་འདྲས་སྐྱེ་དགོས་རེད་ཟེར་དང་ཚན་རིག་ཐོག་ནས་བྱས་པ་ནི་དངོས་གནས་ཚུལ་ད་ལྟ་བུ་དཔྱད་པ་བྱས་ནས་ཨ་ནི་དོན་འབྲས་ག་ཚོད་ཅིག་བར་དུ་སླེབས་བསྡད་ཡོད་རེད། ད་འདི་བྱས་ཡོང་དུས་ནང་པའི་ཆོས་ནས་བྱས་དུས་ཙམ་པ་ལ་ད་ནང་པའི་ཆོས་ནས་ནང་པའི་ཕྱོགས་ནས་བྱས་པ་ཡིན་ན་ད་དེ་དངོས་གནས་ཚུལ་དཔྱད་པ་བྱེད་སྟངས་དེ་ལ་ཡང་དཔྱད་པ་བྱས་དུས་ཙམ་པ་ལ་ད་ཅིག་དངོས་གནས་ཚུལ་དཔྱད་པ་བྱས་སོང་ཙམ་དཔྱད་པ་བྱེད་མཁན་གྱི་ང་རང་ཚོ་གི་དཔྱད་པ་བྱེད་མཁན་གྱི་ཡུལ་ཅན་ཤེས་པ་ཞིག་དགོས་ཡོད་རེད། དཔེར་ན་འོ་དེ་མེ་ཏོག་དེ་ཡག་ག་ལ་བསམ་པ་ན་མེ་ཏོག་དེ་ཡག་པོ་འདུག་ཟེར་མཁན་གྱི་ང་རང་སེམས་ཀྱི་ཡག་པོ་འདུག་ལབ་དགོས་ཡོད་རེད་བ། སེམས་དེ་ཡུལ་ཅན་བྱས་ཨ་ནི་མེ་ཏོག་དེ་ཡུལ་ཆགས་ཀྱི་ཡོད་རེད། འོ་དེ་ནང་བཞིན་བྱས་ནས་ད་དེ་འོ་ད་ཁོས་སྐད་ཆ་བཤད་པ་བདེན་པ་མ་རེད་ད་ཟེར་བ་ཞིག་དང་། འོ་ད་སེམས་ཅན་ཐམས་ཅད་ལ་བརྩེ་བ་བྱེད་དགོས་རེད་ད་ཟེར་བ་དེ་འདྲ་དང་། འོ་ད་ང་ཚོའི་བར་ཆོས་ཐམས་ཅད་རྨི་ལམ་ནང་བཞིན་རེད་ད། འོ་ད་ག་ཚོད་རེད། མ་ཇི་ལྟར་བུ་མོ་གཞོན་ནུའི་རྨི་ལམ་ན། བུག་པ་བྱུང་ཞིང་ཤི་བ་དེ་མཐོང་ནས། བྱུང་ནས་དགའ་ཞིང་ཤི་ནས་མི་དགའ་དང་། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་བྱ། ཟེར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཏིང་ངེ་འཛིན་རྒྱལ་པོའི་མདུན་ལ་བཀའ་གནང་། ཆོས་རྣམས་རྨི་ལམ་ནང་བཞིན་ཤེས་པར་བྱེད་ཤོག་བཀའ་གནང་། ད་འདི་ནང་ལོགས་ལ་རྨི་ལམ་ནང་བཞིན་ཤེས་པ་ཡིན་ན་ནི་ད་ཅིག་ཞུ་ཡ་དེ་སྟོང་པ་ཞི་བ་སྐྱེ་བ་མེད་པའི་ཚུལ་མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ་ཟེར་ནས་དངོས་གནས་ཚུལ་རྨི་ལམ་ཆོས་ཐམས་ཅད་རྨི་ལམ་ནང་བཞིན་ཡིན་པ་དེ་མ་ཤེས་པ་ཡིན་ན་ཨ་ནི། འགྲོ་བ་སེམས་ཅན་རྣམས་འཁོར་བའི་ནང་འཁྱམས་པར་འགྱུར་གྱི་རེད། མི་ཤེས་པས་ནི་འགྲོ་བ་འཁྱམས་གྱུར་པ། དེ་ལྟར་ཐུགས་རྗེ་མངའ་བའི་ཐབས་ཚུལ་གྱིས། རིག་པ་བརྒྱ་དག་གིས་ནི་འཛུད་པར་མཛད། ཞེས་དང་ཐུགས་རྗེ་མངའ་བ། ཐུགས་རྗེ་མངའ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཐབས་རིག་པའི་རྣམ་གྲངས་རྒྱ་ཆེན་པོ་ཅིག་གི་ཐོག་ནས་ཨ་ནི་དེ་ལྟར་ཐུགས་རྗེ་མངའ་བའི་ཐབས་ཚུལ་གྱིས་རིག་པ་བརྒྱ་དག་གིས་ནི་ཨ་ནི་འདི་ལྟ་བུའི་གི་ཨ་ནི་ཆོས་ཐམས་ཅད་རྨི་ལམ་ལྟ་བུའི་གི་རང་བཞིན་དེ་ལ་ཡང་སེམས་ཅན་རྣམས་འཛུད་པར་མཛད་པའི་འགྲེལ་བཤད་སྐྱོན་གནང་བྱས་ཁོ་ཚོ་འདིའི་ས་ལ་ཡང་ཁྲིད་པར་མཛད་ཀྱི་རེད་ཟེར་ནས་དེ་འདྲའི་ཞིང་སངས་རྒྱས་བཅོམ་ལྡན་འདས་བཀའ་གནང་ཡོད་པ་ཡིན་ཙང་། ད་འདི་ཅིག་ག་ཚོད་རེད། ད་ནི་དངོས་གནས་ཚུལ་དེ་ཤེས་དགོས་ཀྱི་འདུག་ད་དངོས་གནས་ཚུལ་དེ་ཤེས་དགོས་ཀྱི་འདུག་ཟེར་འདི་ལ་དངོས་གནས་ཚུལ་དེ་ཡུལ་དེ་བྱས། ངས་ད་ཞུས་བསྡད་དེ། མེ་ཏོག་དེ་ཡག་ག་ལ་ཟེར་བ་མེ་ཏོག་དེ་ཡུལ་བྱས། མེ་ཏོག་ཡག་ག་ལ་ཟེར་མཁན་གྱི་དེ་སུ་རེད། དེ་ཁྱེད་རང་ག་འདྲ་མེ་ཏོག་ཡག་པོ་མཐོང་གི་འདུག་བས། མེ་ཏོག་དཔེ་ཡག་པོ་འདུག་བ་ཟེར་བ་ཡིན་ན་ཨ་ནི་ངས་དུས་ཚོད་ཡག་པོ་མཐོང་མི་འདུག་ཟེར། མི་གཅིག་ལ་ཡག་པོ་མཐོང་མི་གཅིག་ལ་ཡག་པོ་མི་མཐོང་ཟེར་དུས། ད་མེ་ཏོག་ཁོ་རང་དངོས་པོ་གཅིག་རེད་བ། ཡུལ་དེ་གཅིག་རེད་དེ། ཨ་ནི་མཐོང་མཁན་དེ་ཡུལ་ཅན་ཟེར། ཡུལ་ཅན་དེ་མི་འདྲ་བ་གཉིས་ཆགས་སོང་ང་། འོ་དེ་ནང་བཞིན་བྱས་ད་ཡུལ་དང་ཡུལ་ཅན་གྱི་གནས་དེ་ག་ཚོད་གནས་ཚུལ་དཔྱད་པ་བྱེད་དགོས་ཡོད་རེད། ནང་པའི་ཐོག་བྱས་ཡོང་དུས་ད་དངོས་གནས་ཚུལ་ག་རེ་རེད་ཟེར་དུས་དངོས་གནས་ཚུལ་ཡུལ་གྱི་དངོས་གནས་ཚུལ་ག་རེ་རེད་ཟེར་གཅིག་ཡུལ་ཅན་གྱི་དངོས་གནས་ཚུལ་ག་རེ་རེད་ཟེར་གཅིག་གཉིས། ད་ཡུལ་གྱི་གནས་ཚུལ་དངོས་གནས་ཚུལ་ག་རེ་རེད་ཟེར་དེ་ལ་ད་ནང་པའི་ཞེས་པ་ནང་པའི་ལྟ་གྲུབ་ལས་ཡོང་གི་ཡོད་རེད། ལྟ་གྲུབ་དེ། ད་ཡུལ་ཅན་གྱི་དངོས་གནས་ཚུལ་ག་རེ་རེད། ཡུལ་ཅན་དེ་དེ་མཐོང་མཁན་དེ་ག་རེ་རེད། དཔེར་ན་ང་རང་ཚོའི་ཅིག་ག་ཚོད་རེད། ཅིག་དཔེར་ན་ད་ལྟ་ཅིག་ག་ཚོད་རེད། དེ་ནས་གསུང་གི་ཡོད་རེད་པ། དེ་ག་ཚོད་རེད། སློབ་དཔོན་འཕགས་པ་ལྷས། རེད་པ། ཨཱ་ཡ་དེ་བའི་ཏི་ཀ་ནང་གི་འདུག་བ། ད་ཕ་གིའི་དངོས་པོ་ཀྱང་ནི་མི་དཔེར་ན་མི་ལོ་ཆུང་ཆུང་ཅིག་མེད་ན་ལོ་ཆུང་ཆུང་ཟེར་སོང་པ་ལ་དེ་མི་ལོ་ཆུང་ཆུང་པའི་གཟུགས་བྱད་བཟང་པོ་དེ་འདྲའི་མཛེས་པོ་བརྗོད་པ་ཡིན་ན། མི་གཞན་པ་ཅིག་གིས་བལྟས་ཡོང་དུས་ཨ་ཙི་འདི་སྙིང་རྗེ་ལ་ཡག་ག་ན་བསམ་པ་ཅིག་དང་ཨ་ནི་ཅིག་ཁ་སོ་རེད། དེ་ཏག་ཏག་དང་ཟས་དུས་སུ་བལྟས་པ་ནི་དེ་ཁ་ལག་ཞིམ་པ་ལ་ཟེར་དེ་ཁ་ལག་རུ་མཐོང་གི་རེད་མ་གཏོགས་མི་ད་དེ་གཟུགས་བྱད་བཟང་ལ་མཛེས་པ་ལ་ཟེར་མཐོང་མ་རེད་པ། སོང་ཙང་ཡུལ་ཅན་དེ་ལ་མཐོང་ཚུལ་མི་འདྲ་བ་ཡོང་གི་འདུག་བ་ཟེར་ནས། ཡུལ་དེ་གཅིག་རེད་དེ་ཡུལ་ཅན་མཐོང་ཚུལ་མི་འདྲ་བ་ཡོང་གི་འདུག་ད་ཡུལ་ཅན་དེ་ཨ་ནི་གནས་ཚུལ་དེ་ཤེས་དགོས་ཀྱི་རེད། ཡུལ་གྱི་གནས་ཚུལ་ཤེས་དགོས་ཀྱི་ཡོད་རེད། ཡུལ་ཅན་གནས་ཚུལ་ཤེས་དགོས། ཡུལ་གྱི་གནས་ཚུལ་དེ་ཤེས་ཡོང་དུས་ཡུལ་ལ་དམིགས་པའི་མ་རིག་པ་དེ་ལྡོག་འགྲོ་གི་ཡོད་རེད། ཡུལ་ཅན་གནས་ཚུལ་ཤེས་པ་ནི་ཡུལ་ཅན་ལ་དམིགས་པའི་མ་རིག་པ་དེ་ལྡོག་འགྲོ་གི་ཡོད་རེད། སོང་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ག་ནང་བཞིན་གཙོ་བོ་དེ་མ་རིག་པ་དེ་སེལ་བའི་ཐབས་ལ་ཨ་ནི་ཡུལ་གྱི་གནས་ཚུལ་གཏན་ལ་ཕབ་ནས་གཙོ་བོ་དེ་ལྟ་གྲུབ་དེ་གསུངས། ཡུལ་ཅན་གྱི་གནས་ཚུལ་གཏན་ལ་ཕབ་པའི་ཆེད་དུ་ཨ་ནི་ཅིག་ག་སོ་རེད་སེམས་ཁམས་རིག་པ་དེ་གསུངས། ད་ལྟ་གྲུབ་ཟེར་བ་ནི་ཕི་ལོ་སོ་ཕི་རེད་པ། ཨ་ནི་ཅིག་སེམས་ཁམས་རིག་པ་ཟེར་ལབ་པ་ནི་སའི་ཀོ་ལོ་ཇི་རེད་པ། ད་འདི་གཉིས་སངས་རྒྱས་བཅོམ་ལྡན་འདས་ཐུགས་བཞེད་ཚ་བོ་ཞིག་བྱས་ནས་བཀའ་གནང་བྱས་འོ་དེ་འདྲ་རེད། ད་དེ་ནས་ཚན་རིག་ཐོག་ནས་བྱས་པ་ཡིན་ན་ད་དངོས་གནས་ཚུལ་གཏན་ལ་ཕབ་ག་འདྲ་ནང་པའི་གི་ད་དངོས་གནས་ཚུལ་གཏན་ལ་ཕབ་སྟངས་དེ་ཡིན་པ་ཡིན་ན་ཚན་རིག་གི་དངོས་གནས་ཚུལ་གཏན་ལ་ཕབ་སྟངས་དེ་ག་རེ་རེད། ད་ཚན་རིག་གི་ཨ་ནི་ཕ་གིའི་ཅིག་ག་སོ་ཡུལ་གྱི་གནས་ཚུལ་གཏན་ལ་ཕབ་པའི་གཙོ་བོ་བྱས་པ་ཡིན་ན་ཨ་ནི་ད་ལྟ་རྫས་སྦྱོར་ཟེར་ནས་ཀེ་མི་སི་ཊི་རི། དེ་ག་ནང་བཞིན་ད་ཨ་ནི་དང་པོ་དེ་ཚོ་བྱ་བ་རེད་པ། ཨ་ནི་དང་པོ་དེ་ལ་དེ་དངོས་གནས་ཚུལ་ག་རེ་རེད། ཡུལ་གྱི་གནས་ཚུལ་ག་རེ་རེད། ཡུལ་གྱི་གནས་ཚུལ་དེ་ལ་ང་རང་ཚོའི་གི་གཟུགས་པོའི་གི་ལུས་ཀྱི་ཆགས་སྟངས་དེ་ནི་བའི་ཨོ་ལོ་ཇི་ཟེར་བ་ད་ག་ནང་བཞིན་ང་རང་ཚོ་སྲོག་ཆགས་ཀྱི་ལུས་ཆགས་སྟངས། དེ་ག་ནང་བཞིན་ཨ་ནི་ཕྱིའི་དངོས་པོའི་གི་རྩི་ཤིང་ལ་སོགས་པ་དེ་ཚོ་ག་འདྲ་ཆགས་ཀྱི་འདུག་ཨ་ནི་འཇིག་རྟེན་ཁོ་རང་ཆགས་སྟངས་ག་འདྲ་འདུག་ཟེར་བ་འདི་ཡང་དཔེར་ན་གཅིག་སུ་ལུས་ཀྱི་ཆགས་སྟངས་ཆེ་གཙོ་བོ་དེ་ད་སྐྱེ་དངོས་ཚན་རིག་ཟེར་བ་བའི་ཨོ་ལོ་ཇི་གཙོ་བོ་བྱས། ད་དེ་ནས་སྲོག་ཆགས་ཀྱི་སྲོག་ཆགས་ཟེར་བ་ད་ག་ནང་བཞིན་ད་རྩི་ཤིང་ཆགས་སྟངས་དང་དེ་ཚོ་ཡང་ཁོ་རང་གཅིག་ག་ཚོད་རྩི་ཤིང་གི་གཅིག་སྡེ་ཚན་གཅིག་བྱས། ད་དེ་ནས་ཡང་འཇིག་རྟེན་ཁོ་རང་རང་གི་ཡང་ནི་གོ་ལ་འཇིག་རྟེན་གྱི་གོ་ལ་དེ་ཚོ་ག་འདྲ་ཆགས་ཀྱི་རེད་ཟེར་དུས་ཇི་ཨོ་གྷ་ར་ཕི་ཟེར་གྱི་འདུག་བ། འོ་ད་དེ་འདྲའི་གི་ཡང་གཅིག་ཚན་རིག་སྡེ་ཚན་གཅིག་བྱས། ད་དེ་ནས་ཨ་ནི་དངོས་གནས་ཚུལ་ག་རེ་རེད། ད་གནས་ཚུལ་ཕྲ་ལ་ག་ལ་མ་ཆོད་དུས་ད་དེ་ཚོའི་ད་ང་ཚོ་མིག་མཐོང་བསྡད་དེ་བེད་སྤྱོད་བཏང་བསྡད་སྐད་ཆ་ཞིག་རེད་བ། དེ་ནས་མར་ཏོག་ཙམ་མར་ཕྲ་རུ་བཏང་ནས་མར་བྱས་ཡོང་དུས་ཨ་ནི་གཞི་ནས་རྫས་སྦྱོར་ཚན་རིག་ཟེར་ཀེ་མི་སི་ཊི་རི། རྫས་སྦྱོར་ཚན་རིག་འོ་དེ་ག་ལ་མར་བྱས། རྫས་སྦྱོར་ཚན་རིག་ད་དུང་མར་ཕྲ་རུ་བཏང་ཡོང་དུས་ཨ་ནི་དངོས་ཁམས་ཚན་རིག་ཕི་ཟིག་སི། དངོས་ཁམས་ཚན་རིག་སྒང་ལ་མར་བབས། ད་དངོས་ཁམས་ཚན་རིག་སྒང་ལ་ད་བྱས་ཡོང་དུས་ཙམ་ཨ་ནི་ཕྱི་ལོགས་འོ་ད་དཀོན་མཆོག་གསུངས་པ་རེད་ཟེར་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་ཟེར་དེ་འདྲའི་བཤད་མེད་པ་དངོས་གནས་ཚུལ་ག་རེ་རེད། ད་ང་རང་ཚོའི་གི་སོ་སོའི་ཡིད་ཆེས་དང་དད་པ་ག་རེ་འདི་འདི་ན་སྤྲེལ་རེ་དང་ཡོད་མ་རེད། དངོས་གནས་ཚུལ་ག་རེ་ཡིན་པ་གནས་ལུགས་ཟེར་དེ་ད་དངོས་གནས་ཚུལ་ཡིན་ལུགས་དང་གཤིས་ལུགས་དང་འོ་འདི་ཤེས་པ་བྱེད་དགོས་རེད། ད་འདི་ཟེར་འདི་ད་ལྟ་ཅིག་ཚན་རིག་འདི་བྱས། ཚན་རིག་གི་ད་ཚན་རིག་ཐོག་བྱོན་ཟེར་ཨ་ནི་ཚན་རིག་སྡེ་ཚན་མང་པོ་ཞིག་སླེབས་སོང་ང་། ད་ཚན་རིག་སྡེ་ཚན་བྱས་པ་ཡིན་ན་ད་ད་ངས་ད་ཞུས་ཏེ་གཙོ་བོ་དེ་སྐྱེ་དངོས་ཚན་རིག་ཟེར་ནས་སྐྱེ་དངོས་ཚན་རིག་ནང་མང་པོ་ཚུད་བསྡད་ཡོད་རེད་ལ། ང་རང་ཚོ་སྲོག་ཆགས་ཀྱི་ཁ་སོ་ད་མི་དང་ཨ་ནི་གང་ལྟར་གང་ང་ཚོ་མཐོང་བསྡད་པའི་དུད་འགྲོ་དང་དེ་ཚོའི་གི་ད་ལུས་ཀྱི་ཆགས་སྟངས་དང་དེ་ག་ནང་བཞིན་རྩི་ཤིང་སྔོ་ཚལ་རིགས་སྔོ་རིགས་འོ་འདི་རིགས་དེ་ཨ་ནི་གྲུབ་ཆ་ག་འདྲ་གྲུབ་ཤག་དེའི་སྐོར་གཅིག་བྱས། དེ་ནས་ཨ་ནི་འཇིག་རྟེན་ཆགས་ཚུལ་བྱས་པ་ནི་འཇིག་རྟེན་གྱི་ཨ་ནི་ཚན་རིག་ད་འཇིག་རྟེན་གྱི་གོ་ལའི་ཚན་རིག་ཇི་ཨོ་གྷ་ར་ཕི་ཟེར་བ་འོ་འདི་བྱས། ད་དེ་ནས་མར་བྱས་ཨ་ནི་རྫས་སྦྱོར་ཚན་རིག་ཀེ་མི་སི་ཊི་རི། ཨ་ནི་དངོས་ཁམས་ཚན་རིག་ཕི་ཟིག་སི། འོ་འདི་ཚོ་ད་ག་རེ་དངོས་གནས་ཚུལ་ག་རེ་རེད་ཟེར་ཏེ་འོ་འདི་བཞིན་བྱུང་བ་རེད། ད་དེ་ནས་ད་ངས་ཞུ་དགོས་གཙོ་བོ་དེ་འདི་ག་ལ་མར་བབས་ཀྱི་ཡིན། དེ་དངོས་ཁམས་ཚན་རིག་ག་ལ་ཕི་ཟིག་སི་ལ་ཏོག་ཙམ་མར་ཞུ་གི་ཡིན། ག་རེ་ཟེར་ཟེར་མ་ལ་ད་ལྟ་ནང་པའི་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་གནང་ཡ་གི་ད་ལྟ་དེ་ཀླད་པའི་ཚན་རིག་གི་འགྲོ་སྟངས་གཅིག་ཀླད་པའི་ཚན་རིག་ཟེར་བ་རེད། སེམས་ཀྱི་འགྲོ་སྟངས་ཞེ་པོ་ཅིག་ནན་པོ་ཞིག་བཀའ་གནང་ཡོད་རེད། ཨ་ནི་དེ་ནས་འདི་ད་ལྟ་ཅིག་ད་དངོས་གནས་ཚུལ་ཡིན་ལུགས་ཟེར་ད་འདི་ག་ཞེ་པོ་ཅིག་ནན་པོ་ཞིག་བཀའ་གནང་ཡོད་རེད། ཞེ་པོ་ཅིག་ནན་པོ་ཞིག་བཀའ་གནང་ཡོད་པ་ཡིན་ཙང་ད་དངོས་གནས་ཚུལ་ཅིག་ཡིན་ལུགས་དེ་ག་རེ་རེད་གསུང་ཡ་ཅིག་ད་དེ་ལ་ནི་དངོས་ཁམས་ཚན་རིག་ཕི་ཟིག་སི་དང་ཅིག་འབྲེལ་བ་ཆགས་བསྡད་མཁན་ཅིག་ཨ་ནི་འདིའི་ཐོག་ལ་ནི་མཐུན་པའི་ཕྱོགས་ག་རེ་ཡོད་རེད། མི་མཐུན་པའི་ཕྱོགས་ག་རེ་ཡོད་རེད། དེ་ཏོག་ཙམ་ཞུས་ན་དྲན་སོང་། ད་དེ་ནས་ནང་པས་བྱས་པ་ཡིན་ན་ད་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བའི་སྐབས་ལ་ད་ང་ཚོས་ཀྱི་ཅིག་ག་ཚོད་ད་སྡུག་བསྔལ་གྱི་རྩ་བ་དེ་མ་རིག་པ་དེ་ཡིན་པ་ཙང་མ་རིག་པ་སེལ་བ་ལ་མ་རིག་པ་ཟེར་དེ་ཨ་ནི་ཡུལ་ལ་བརྟེན་པའི་མ་རིག་པ། ཡུལ་ཅན་ལ་བརྟེན་པའི་མ་རིག་པ། མ་རིག་པ་གཉིས་བཞག་ནས་དེ་གཉིས་སེལ་དགོས་རེད། ད་དེ་གཉིས་སོགས་ལ་ཨ་ནི་དང་པོ་དེ་ལ་ཡ་ཅིག་དང་པོ་དེ་ལ་དྲི་བ་ཞིག་བཏང་བ་ཡིན་ན། ཨ་ནི་ང་རང་ཚོ་ད་སྡུག་བསྔལ་འདོད་ཀྱི་མི་འདུག་བ། སྡུག་བསྔལ་འདོད་ཀྱི་མི་འདུག་ན་ཨ་ནི་སྡུག་བསྔལ་གཏན་དུ་མེད་པ་ཆགས་ཡོད་རེད་པས། ད་དྲི་བ་དེ་བཏང་པའི་སྐབས་ལ་ད་དངོས་ཁམས་ཚན་རིག་གིས་ད་སྡུག་བསྔལ་གཏན་དུ་བྲལ་ཡོད་རེད་དེ་ཡོད་མ་རེད་དེ་ཚོ་ལག་པ་འོག་ཆགས་མ་རེད། དེ་གང་ལྟར་ཡིན་ཅིག་ག་སུ་རེད། དངོས་ཁམས་ཚན་རིག་གི་ད་ག་འདྲ་གཟུགས་ཅན་གྱི་དངོས་པོ། གཟུགས་ཅན་གྱི་དངོས་པོའི་ཁོ་རང་གི་གྲུབ་གཞི་གི་གནས་སྟངས་ག་རེ་དེ་དཔྱད་པ་བྱས་པ་རེད་མ་གཏོགས། ཨ་ནི་སྡུག་བསྔལ་དེ་ཡོད་རེད་ཡོད་མ་རེད་ཟེར་གྱི་འདུག་ད་དེ་ཚན་རིག་པ་ཁོ་རང་སོ་སོ་རང་གི་ཨ་ནི་ཅིག་དོ་སྣང་ཆེ་ཆུང་དང་། ཨ་ནི་སེམས་ག་ཚོད་ད་ང་ཚོས་ཅིག་ག་ཚོད་འགྲོ་བ་སྤྱི་ལ་ཨ་ནི་ཅིག་ག་ཚོད་བདེ་སྡུག་འགྲོ་བ་སྤྱི་གི་བདེ་སྡུག་ལ་བསམ་བློ་བཏང་གི་ད་དེ་འདྲའི་ད་དཔེར་ན་ཨ་ནི་ས་འདྲ་བ་དེ་འདྲའི་ཏོག་ཙམ་ཡོང་གི་རེད་བ། དེ་རེད་པ་གཞན་ཚན་རིག་དངོས་པོའི་གནས་ལུགས་ག་རེ་རེད་ཟེར་ན་གཟུགས་ཅན་གྱི་གནས་ཚུལ་ག་རེ་ད་ག་རང་དཔྱད་པ་བྱས་པ་མ་གཏོགས་ཅིག་ཡོད་མ་རེད། ད་འདིའི་ཐོག་ལ་གསུང་མཁན་དེ་ལ་ཨ་ནི་ཆཱལ་སི་ཌར་ཝིན་གྱིས་ཅིག་གསུངས་ཡོད་རེད། ཆཱལ་སི་ཌར་ཝིན་གྱིས་སྲོག་ཆགས་ཀྱི་བྱུང་རིམ་གསུངས་བྱས། Evolutionary Theory ཞུ་གི་རེད་བ། སྲོག་ཆགས་ཀྱི་བྱུང་རིམ་གསུངས་ནས། ད་དེའི་སྲོག་ཆགས་བྱུང་རིམ་གསུངས་པའི་གསུང་མཁན་དེ་ཁོ་རང་གིས་ཆཱལ་སི་ཌར་ཝིན་གྱིས་འདི་གསུངས་འདུག་བ། ད་ང་རང་ཚོ་ལ་དཔེ་དེ་ཁོ་རང་གིས་དངོས་སུ་གཞན་གཞན་པ་དཔེ་དེ་འདྲའི་གསལ་པོ་དེ་འདྲ་གསུངས་ཡོད་མ་རེད། ད་གང་ལྟར་ཁོ་རང་གསུངས་བཞག་ཚུར་དོགས་འདྲི་བརྒྱབ་པ་ཡིན་ན། ཨ་ནི་ང་རང་ཚོ་ག་ཚོད་འགྲོ་བ་མི་ཞིག་ཡིན་པའི་ཆ་ནས་སྡུག་བསྔལ་ལས་གཏན་དུ་ཐར་བ་ཞིག་དང་བདེ་བ་པ་མཐར་ཐུག་སྒྲུབ་པའི་ཟེར་གྱི་ཡོད་མ་རེད། རྒྱུ་མཚན་ག་རེ་ལབ་ཀྱི་ཡིན་ན། ཨ་ནི་ཅིག་ང་རང་སྲོག་ཆགས་བྱུང་རིམ་ལ་བལྟས་པ་ཡིན་ན་ང་རང་ཚོ་ད་ལྟ་ཅིག་ག་ཚོད་རེད། བསམ་བློའི་ཨ་ནི་ཅིག་དེ་བསམ་བློའི་གི་བློ་ཡི་འཁྱེར་སོ། ད་བློ་ཡི་འཁྱེར་སོའི་ནང་བྱས་ཡོང་དུས་emotion ཟེར་བ་ད། བློ་ཡི་འཁྱེར་སོ། འོ་ད་བློ་ཡི་འཁྱེར་སོའི་ནང་བྱས་ཡོང་དུས་ཨ་ནི་ཆགས་པ་དང་སྡང་བ་དང་འཇིགས་པ་དང་འཇིགས་སྐྲག་འོ་འདི་ཚོ་ཡོང་གི་ཡོད་རེད། འདི་ཚོ་ཡོང་ཡས་དེ་དཔེ་ཐོག་ཅིག་གློ་བུར་དུ་ཡོང་ཤག་དེ་འདྲ་གང་ཡང་མ་རེད། ད་འདི་དཔེར་ན་སྲོག་ཆགས་བྱུང་རིམ་བྱས་པ་ཡིན་ན་ཨ་ནི་འཛམ་བུ་གླིང་ཆགས་སྟངས་ལ་བྱས་པ་ཡིན་ནའི་འཛམ་བུ་གླིང་འཇིག་རྟེན་ཡོངས་རྫོགས་འདི་ད་ལྟ་དངོས་ཁམས་ཚན་རིག་ཐོག་ནས་བྱས་པ་ཡིན་ན་འཇིག་རྟེན་ཡོངས་རྫོགས་ཆགས་ཡས་འདི་ལོ་ཐེར་འབུམ་15ད་14ནས་15འི་བར་དུ་ཆགས་པ་ཟེར་འདུག་བ། བྱུང་ཡས་འདི་ད་ལྟ་འཐོར་གས་ཆེན་པོ་ཟེར་ནས་Big Bang བྱས་ནས། དེ་ནས་ཨ་ནི་Big Bang བྱུང་ཡས་ཀྱི་རྩོམ་གཞི་འདྲ་བོ་འདི་ད་ལྟ་ངས་འདི་ཏོག་ཙམ་དུས་ཆོག་པ་ནས་ངས་ཞིག་ཞུ་གི་ཡིན། ད་རྩོམ་གཞི་འདྲ་བོ་བྱས་ཡོང་དུས་རྩོམ་གཞི་འདྲ་བོ་singularity ཟེར་འདུག་བ། Singularity ཟེར་ནས་ད་འདི་ནང་ལོགས་ལ་ག་ནས་ཁོ་རང་གི་དངོས་པོའི་གི་ཅིག་ག་ཚོད་རེད་ད། ཅིག་རང་བཞིན་སྙིང་པོ་འདྲ་བོ་དེ་ཕ་གི་singularity ཟེར་ནས་སྙིང་པོ་བརྗོད་པ་རེད། སྙིང་པོ་ད་ནི་དཔེ་ཐོག་འདི་ནང་ལ་དྲོད་དང་ག་རེ་ཡིན་པ་ཡིན་ནའི་འདི་གི་ནུས་པ་འདི་ང་ཚོ་མ་ཟེར་ན་འཁྱེར་མ་ཐུབ་ན་ནི་ཁོ་པ་འཐོར་འགྲོ་རེད། ད་འཐོར་གས་ཆེན་པོ་ཟེར་Big Bang ཟེར་འདུག་བ། འོ་འདུག་བྱས་ནས་ད་འདི་འཐོར་གས་དེ་བྱུང་ནས་ད་ལོ་དུས་བྱས་པ་ན་དུས་རབས་དུས་ཚོད་ད་ལོ་ཐེར་འབུམ་14 15བར་བརྩིས་འདུག་བ། དངོས་ཁམས་ཚན་རིག་པས་15 billion years དུ་དེ་འདྲ་བརྩིས་འདུག་བ། ད་དེ་ནས་ཨ་ནི་དེ་གི་ཆ་ཤས་དེ་ལ་ད་དེ་འོ་མའི་སྐར་ཚོགས་ཟེར་ནས་Milky Way Galaxy འོ་མའི་སྐར་ཚོགས། འོ་འདི་ད་དེ་གི་ཆ་ཤས་གཅིག་བྱས། འོ་མའི་སྐར་ཚོགས་དེ་ཡང་ཡང་བསྐྱར་དེ་ཡང་འཐོར་བྱས། སྐར་ཚོགས་ཀྱི་གྲུབ་གཞི་ཨ་མ་ཅིག་ཡོད་རེད་བ། དེ་ཡང་འཐོར་བྱས་ནས་འོ་མའི་སྐར་ཚོགས་ཡོངས་སུ་རྫོགས་པ་དེ་གྲུབ། ད་དེ་ནས་འདི་གི་ཆ་ཤས་དེ་ལ་ད་ནི་ང་རང་ཚོ་ཉི་མ་དེ་བྱས། ད་ཉི་མ་དེ་འཐོར་ནས་ཨ་ནི་ད་ནི་ཉི་མའི་གི་ཉི་ཁྱིམ་ཟེར་བ་ད་solar system ཉི་ཁྱིམ་འདི། ད་ཉི་ཁྱིམ་འདི་བྱུང་ནས་འདུག་སེ་བལྟས་པ་ན་ཕལ་ཆེར་ལོ་ཐེར་འབུམ་བཞི་དང་ཨ་ནི་ཚེག་དྲུག་ལ་བརྩིས་འདུག་བ། ཐེར་འབུམ་བཞི་དང་ཕྱེད་ཀ་ལྷག་བརྩིས་འདུག་བ། ད་ཉི་ཁྱིམ་འདི་བྱུང་ནས་ད་འདིའི་ནང་ལོགས་ལ་ཨ་ནི་ཆ་ཤས་དེ་ང་ཚོ་འཛམ་བུ་གླིང་བྱུང་བསྡད་ཡོད་རེད་བ། ད་འཛམ་བུ་གླིང་འདི་ནང་ནི་རིམ་པས་རིམ་པས་འཛམ་བུ་གླིང་འདི་ད་ག་ནས་ཡིན་མ་འཐོར་བའི་ད་ཚ་བོ་ཞུ་བྱས། འདི་ནས་རིམ་པས་རིམ་པས་བྱས་ནས་ཁོ་བསིལ་ཁུག་བྱས། ད་བསིལ་ཁུག་ནང་ཆུ་ཆགས་ནས། འདི་ཚན་རིག་ཤེས་འདུག་བ། བསིལ་ཁུག་ཆུ་ཆགས། ད་ཆུ་ཆགས་པ་དང་མཉམ་དུ་བྱས་ན་ནི་འདིའི་ནང་ལོགས་ད་སྲོག་ཆགས་དང་པོ་བྱུང་བ་རེད། ད་ག་ན་ཡིན་སྐྱེ་རྡུལ་ཕྲ་གཟུགས། སྐྱེ་རྡུལ་ཕྲ་གཟུགས་གཅིག་གི་ནི་རང་བཞིན་ཅན་གྱི་སྲོག་ཆགས་ད་unicellular organism ཟེར་བ། འོ་དེ་འདྲས་ཅིག་བྱུང་བ་རེད། ད་འདི་ད་ང་རང་ཚོའི་གི་མེས་པོ་དེ་ཡང་ཐལ་འགྲོ་བ་འདིར་ཐུག་འདུག་བ། ཚན་རིག་གི་ཐོག་ནས་བཤད་ཡོད་བསམ་པ་ལ། འོ་འདིར་ཐུག་ནས་ཨ་ནི། ད་དེ་ནས་འདི་སྐྱེ་རྡུལ་ཕྲ་གཟུགས་འདི་ད་དེ་ནས་འགོ་བཙུགས་ནས་ད་ལྟ་ཆ་ཚང་མི་གསུང་བ་འདི་ལ་ང་རང་ཚོའི་ཆགས་པ་དང་སྡང་བ་དང་འཇིགས་པ་དང་དེ་འདྲའི་གི་ཨ་ནི་ཚོར་བའི་གི་ད་ཁོ་ང་ཚོའི་འདི་བློ་ཡི་ཨ་ནི་འཆར་སྒོ། བློ་ཡི་དཔེ་དོན་ད་ག་ན་ཡིན་བློ་ཡི་འཁྱེར་སོ། Emotion ཟེར་འདུག་བ། ད་བོད་སྐད་ནང་དེ་emotion ཚིག་ཏག་ཏག་ཡོད་མ་རེད་ཟེར་གྱི་ཡོད་རེད། ད་ག་ན་ཡིན་དེ་འདྲའི་གི་བློ་ཡི་འཁྱེར་སོ་ཟེར་འདྲ། བློ་ཡི་འཁྱེར་སོ་དེ་འདྲའི་གི་ཨོ། ད་འདི་ཆགས་སྡང་འདིའི་རིགས་འདི་རིམ་པས་བྱུང་བ་རེད་མ་གཏོགས་གློ་བུར་དུ་ཧོབ་ཏེ་ག་ལ་བྱུང་ཤག་དེ་འདྲ་མ་རེད། རིམ་པས་བྱུང་ནས་ད་ཕ་གི་སྲོག་ཆགས་བྱུང་རིམ་གྱི་སྲོག་ཆགས་བྱུང་རིམ་ལ་བརྟེན་པའི་གི་ཨ་ནི་རིམ་པས་བྱས་ནས་ད་འདི་གི་ད་ལྟ་འདི་སུ་ག་ཅིག་ག་ཏུ་མྱོང་ཚོར་ཟེར་གྱི་འདུག་emotion ཟེར་ཏེ། འོ་དེ་འདྲའི་ཨ་ནི་ཆགས་པ་དང་སྡང་བ་དང་འདི་གི་ད་ཤེས་པའི་གི་རིགས། འོ་དེ་འདྲ་ཡོང་བསྡད་དེ་འདུག་སེ་ཆགས་པ་རེད། བྱུང་རིམ་བྱས་པ་ཡིན་ན། ད་རིམ་པས་བྱས་བྱུང་བ་ཡིན་ཙང་ནི་དེ་ཁོ་རང་ཚོ་དབྱིན་ཇིའི་ཚིག་ནང་བྱས་ན་instinct ཟེར་འདུག་བ། ད་དེ་བོད་དུ་རང་བཞིན་ལྷན་སྐྱེས་རེད། རང་བཞིན་ལྷན་སྐྱེས་ང་ཚོ་སྐྱེས་ཡོང་དུས་ནས་ རང་བཞིན་ལྷན་སྐྱེས་རེད་མ་གཏོགས། རིམ་པས་བྱས་ན་ང་རང་ཚོ་ཅིག་ག་སུ་རེད། ཅིག་སྐྱེས་ནས་སློབ་སྦྱོང་བྱས་བྱས་ནས་ཁོ་ག་རེ་ཆགས་པ་སྐྱེ་དང་སྡང་བ་སྐྱེ་དང་འཇིགས་སྐྲག་སྐྱེ་དེ་འདྲ་མ་རེད། ཁོ་རང་སྐྱེ་ཡོང་དུས་ནས་ད་ང་རང་ཚོའི་གི་ལུས་པོ་དེ་ཕ་མ་ནས་ཨ་ནི་ཡ་མེས་པོ་ལ་ཡ་དེད་འགྲོ་ན། མེས་པོ་ཡ་དེར་དེ་ཞུ་བ་ལ་ཞིག་ལོ་ཐེར་འབུམ་བཞིའི་མཚམས་ཅིག་གི་4 billion years ago དེ་འདྲའི་ཅིག་བཞིའི་མཚམས་ཅིག་ནས་ཨ་ནི་སྐྱེ་རྡུལ་ཕྲ་གཟུགས་ཉི་ཟླ་ཟེར་ལོ་གི་སྐྱེ་རྡུལ་ཕྲ་གཟུགས་གཅིག་ལས་གྲུབ་པའི་གི་ཨ་ནི་སྲོག་ཆགས་དེ་འདྲ་མང་ཆེ།